མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཉེ་ཆར་རྒྱ་ནག་གི་ཕྱི་སྲིད་དཔོན་པོ་ཝང་དབྱི་ཨ་མི་རི་ཁ་ལ་འཚམས་འདྲིར་འབྱོར་ནས། རིང་མིན་ཨ་རྒྱ་གཉིས་ཀྱི་དབུ་ཁྲིད་མཇལ་མོལ་ཡོང་རྒྱུ་ལ་སྔོན་འགྲོ་གི་གྲ་སྒྲིག་བྱེད་བཞིན་པ་དེ་ལ་གྲུབ་འབྲས་ག་འདྲ་ཐོན་ཡོད་མེད་དང་། རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་གློ་བུར་དུ་འདས་གྲོངས་སུ་ཕྱིན་པ་དེ་ལ། རྒྱ་ནག་གཞུང་མང་གཉིས་ཀྱིས་རྣམ་འགྱུར་ཐ་དད་འཛིན་དགོས་པའི་རྒྱུ་མཚན་དང་། དེའི་མཚོན་དོན་ལ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། ཚུལ་ཁྲིམས་ལགས། དེ་རིང་ང་ཚོའི་བརྙན་ལེན་ཁང་ནང་དུ་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་བདུན་ཕྲག་གོང་མ་ལ་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་ད་ཨ་མི་རི་ཁ་ལ་འཚམས་འདྲི་ཕེབས་ནས། ད་ཨ་རི་གི་སྲིད་འཛིན་བྷའི་ཌེན་མཆོག་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཁོ་ཚོ་གནད་ཡོད་ཀྱི་དཔོན་རིགས་མང་པོ་ཞིག་ལ་མཇལ་འཕྲད་བྱུང་བ་རེད། དེ་ཡིན་དུས་ཀྱི་ད་རིང་གི་འཚམས་འདྲི་དེ་གིས་ད་ཨ་རྒྱ་གཉིས་ཀྱི་ཅིག་ད་འབྲེལ་བ་ད་བཟང་ཕྱོགས་ལ་འགྱུར་ལྡོག་འགྲོ་ཡ་ཅིག་ཡོད་ར། ད་དེ་ལ་ཅིག་དམིགས་བསལ་གྱི་གྲུབ་འབྲས་འདྲ་ཐོན་ཡོད་ན། ད་ཁྱེད་རང་གིས་ཞུས་པ་ནང་བཞིན་ཟླ་བ་10པའི་ཚེས་པ་26ནས་28བར་དུ་ལ་ཡ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་དུ་ད་བསྐོ་བཞག་བྱས་བཞག་པའི་ཕྱི་སྲིད་བློན་ཆེན་ཝང་དབྱི་ནི་ཨ་རིའི་ནང་སླེབས་བྱས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ཉི་མ་གསུམ་འདིའི་རིང་ག་ལ་ཡ་ཨ་མི་རི་ཀའི་སྲིད་འཛིན་འདིའི་སྐབས་ལ་ཡ་མཇལ་ཡོད་རེད། འདི་ནས་དེ་དང་མཉམ་དུ་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བློན་ཆེན། ཕྱི་སྲིད་བློན་ཆེན་ཨན་ཐོ་ནི་བྷི་ལིན་ཀེན་དང་ནི་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ལམ་སྟོན་བྱེད་མཁན་ཨ་ནི་ཇེག་སལ་ལི་ཝན་དང་ཚང་མ་ལོག་འདུག་བྱས་ཐུག་བྱས། ད་ལྟ་དེའི་སྐབས་དེ་ལ་ཡ་ཆུ་ཚོད་9ལྷག་གི་འདི་འདྲས་ཀྱི་གཏིང་ཟབ་པོའི་བགྲོ་གླེང་འདི་འདྲས་བྱུང་སོང་ཞེས་དེ་སྐད་ཆ་འདི་འདྲས་བཤད་ཡོད། ད་མང་པོ་ཅིག་གིས་དེའི་སྒང་ལ་ཡ་གྲུབ་འབྲས་ཐོན་མིན་སྐད་ཆ་བཤད་ཡོང་ད་ག་དེའི་ཚོགས་འདུ་ཚོགས་དགོས་ཡ་དེའི་རྒྱུ་མཚན་དེ་ལས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ལབ་དགོས་ར། ད་ཞི་ཅིན་ཕིང་གཉིས་ཁོ་གཉིས་གཉིས་བར་དུ་ལ་ཡ་ཨ་ནི་ཟླ་བ་འདི་ཟླ་མཇུག་འདྲ་བོ་ཆགས་འགྲོ་གི་ཡོད་རེད་པ། ཟླ་མཇུག་ལ་ནས་ད་ཁོ་གཉིས་བར་དུ་ལ་ཡ་ད་ལྟ་ཨེ་པེག་ང་ཚོ་ཨེ་ཤི་ཡ་དང་ད་ལྟ་ཞི་བདེ་རྒྱ་མཚོའི་གི་ཚོང་འབྲེལ་གྱི་མཉམ་ལས་ཀྱི་ཚོགས་འདུ་ཆེན་པོ་ཞིག་ཡོད་རེད་པ། དེའི་སྒང་ལ་ཡ་ཁོ་གཉིས་འདུག་བྱས་ཐུག་ཡག་གི་ལམ་ཁ་སྟོན་པའི་བཟོ་འདྲ་བྱས་པ་རེད་ཟེར་གྱི་ཡོད་རེད། བྱས་ཙང་ད་དེ་ཚོགས་འདུ་དེ་གྲུབ་འབྲས་ཐོན་མ་ཐོན་ལ་ནས་རྒྱ་ནག་གི་སྒང་ལ་ཡ་བསམ་བློ་བཏང་སྟངས་དང་ལྟ་ཕྱོགས་དེ་ད་མུ་མཐུད་བྱས་ད་ལྟ་ཨ་མི་རི་ཀའི་ནང་ལ་ཡ་གཞུང་ཕྱོགས་གཞུང་གི་ཡིན་ནའི་རེད། གྲོས་ཚོགས་ནང་ཡིན་པ་ཡིན་ནའི་རེད། མི་མང་ནང་ཡིན་པ་ཡིན་ནའི་རེད། ག་ལ་གང་འཚམ་གྱི་ད་རྒྱ་ནག་གི་མངོན་གསལ་དོད་པོའི་སྒང་གི་ལས་ཀ་བྱེད་སྟངས་ག་འདྲ་ཡིན་པ་ཧ་གོ་བསྡད་ནས་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་འདྲས་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་ལ་རང་སྒང་ལ་ཡ་ལྟ་སྟངས་དེ་ལ་ཡ་འགྱུར་བ་འགྲོ་གི་རེད་ཟེར་ན་དེ་ཁག་པོ་འདྲ་བོ་ཞིག་མེད་འགྲོ་བསམ་གྱི་འདུག་ད་ཡང་ཕྱོགས་གཞན་པ་ཞིག་ནས་བལྟས་ཡོང་ད་ད་ལྟའི་གནས་སྟངས་ལ་ཡ་ད་ཨི་ཟི་རེལ་དང་ཧ་མ་སི་གི་དམག་ཅིག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ར་ཤི་ཡ་དང་ཡུ་ཀེ་རེན་གྱི་བར་དུ་གི་དམག་ཅིག་འགྲོ་བསྡད་ཡོད་རེད། དེ་འདྲའི་བར་དུ་ལ་ཡ་རྙོག་དྲ་གང་ཉུང་ཉུང་བྱེད་ཡག་གི་ཆེད་དུ་ཡང་ཨ་མི་རི་ཀའི་ཕྱོགས་ནས་ཡིན་པ་ཡིན་ན་ལས་རྒྱ་ནག་ལ་ཡ་བསྟུན་མཁས་བྱས་བྱས་ཨ་ནི་གང་ལྟར་གནས་སྟངས་མང་པོའི་སྒང་ལ་ཡ་དེ་ག་རེ་ལབ་དགོས་རེད། གུ་ཡངས་དང་དེ་འདྲའི་བསམ་བློ་ཡོད་རྒྱུ་དེ་འདྲའི་མང་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་བྷའི་ཌེན་དང་ཐུག་མ་ཐུག་དེ་འདྲའི་སྒང་ལ་ཡ་སྐད་ཆ་ཁོ་རང་བྱུང་བཞག་པ་དེ་གྲུབ་འབྲས་དེ་འདྲའི་ཞིག་ལ་ཡ་བརྩིས་པ་ཡིན་ན་དེ་གྲུབ་འབྲས་མེད་འགྲོ་བསམ་གྱི་འདུག་ལགས་སེ། ད་ཨ་རྒྱ་གཉིས་ཀྱི་དབུ་ཁྲིད་མཇལ་མོལ་བྱུང་བ་དེ་ཡིན་ན་ད་ན་ནིང་ལོ་གི་ད་ལོ་མཇུག་ར་སྤྱི་ཟླ་11པ་ལ་སྦ་ལི་གླིང་ཕྲན་གྱི་ཚོགས་འདུ་སྐབས་སུ་ཁོ་རང་གཉིས་མཇལ་མོལ་ཅིག་བྱུང་བ་རེད། དེ་གི་རྗེས་ལ་ད་སྤྱི་ཟླ་2པ་ནང་ལོགས་ལ་ད་རྒྱ་ནག་གི་གསང་ཉུལ་ལྒང་བུ་དོན་རྐྱེན་བྱུང་བྱས་ད་དེ་འབྲེལ་ལམ་དེ་ཇེ་སྡུག་ཕྱིན་ཡོད་ར། ད་ཡིན་ནའི་དེ་བར་དུ་ལ་ཨ་མི་རི་ཁ་ཕྱོགས་ནས་རྒྱ་ནག་ལ་དཔོན་རིགས་མང་པོ་ཅིག་བཏང་སོང་བ། ད་ནོར་སྲིད་དྲུང་ཆེ་དང་ཕྱི་སྲིད་དྲུང་ཆེ་ཁོ་ཚོ་མང་པོ་ཅིག་ཕེབས་རེད། ད་རྒྱ་ནག་འདྲ་བྱས་ན་ད་དང་པོ་ཝང་དབྱི་ཚུར་ལ་ད་རེས་ཕེབས་ཡ་དེ་ད་ཕལ་ཆེར་ཐེངས་དང་པོ་ཡིན་ས་རེད། ད་མཐོ་རིམ་དཔོན་པོ་ཨ་རི་ལ་ཕེབས་ཡ་དེ། ད་དེ་བར་དུ་ལ་ཅིག་ད་སྤྱི་ཟླ་11པ་གི་ད་ཨ་རྒྱ་གཉིས་ཀྱི་དབུ་ཁྲིད་མཇལ་མོལ་མ་བྱུང་གོང་ལ་ད་མ་བྱུང་གི་སྔོན་ལ་ད་ཁོ་རང་གཉིས་ཕ་གི་ད་མཐོ་རིམ་དཔོན་རིགས་ལ་ད་འབྲེལ་འདྲིས་བྱེད་སྟངས་ཅིག་ཡོད་ར། ད་དེ་ཚོ་ཅིག་ག་འདྲ་འདྲ་ཅིག་བྱུང་སོང་ད་ལྟ་བར་དུ། ག་འདྲ་ཞེས་ཞུ་དགོས་རེད། ད་དེ་ནས་མ་ད་གནས་སྟངས་མང་པོ་ཅིག་སྒང་ལ་ཡ་སྐད་ཆ་བཤད་བྱས་འགྲོ་གི་ཡོད་རེད། ཚོང་དོན་སྒང་ནས་སྐད་ཆ་བཤད་ག་འགྲོ་གི་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་གྱི་གནས་སྟངས་དང་དམག་དོན་གྱི་གནས་སྟངས་མང་པོའི་སྒང་ནས་སྐད་ཆ་བཤད་ག་འགྲོ་གི་ཡོད་དུས་ཙམ་པ། ད་ལྟའི་གནས་སྟངས་དེ་ཨ་རྒྱ་གཉིས་ཀྱི་བར་དུ་གི་གནས་སྟངས་དེ་དཔེ་ཡར་རྒྱས་ལབ་ནས་མི་འདུག་སྔོན་མ་གི་ལམ་ཁ་ཅིག་སྒང་ལ་བཞག་དགོས་རེད་ཟེར་བ་ཡིན་ན་དཔེ་ཁག་པོ་འདྲ་བོ་ཞིག་ཆགས་པའི་བཟོ་འདྲ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཁ་སང་ཝང་དབྱི་དེ་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་ལས་གྲོས་ཚོགས་ཀྱི་ནང་ལ་ཡ་ད་རྒྱ་ནག་ལས་དོན་ཚོགས་ཆུང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གཉིས་ཆགས་བསྡད་ཡོད་རེད་པ། ད་ལྟ་CECC་དང་ད་ག་ནང་བཞིན་ད་ལྟ་Select Committee་གཉིས་ཆ་སྒང་ནས་ད་དེའི་སྐབས་ལ་བྱོན་པའི་སྐབས་ལ་ཡ་གྲོས་ཚོགས་འཐུས་མི་Chris Smith་དང་Mark Lee་གིས་འབོད་སྐུལ་ཞུས་བྱས་ད་བོད་ནང་གི་གནས་སྟངས་ནི་ད་ལྟ་East Turkestan་དང་ནི་ཧོང་ཀོང་གི་གནས་སྟངས་དེ་གས་ད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གནས་སྟངས་དེ་གས་དེའི་སྐབས་ལ་ཡ་བཤད་དགོས་འདུག་ལབ་བྱས་འབོད་སྐུལ་ཞུས་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་གྲོས་ཚོགས་འཐུས་མི་Mike Gallagher་ཡིན་པ་ཡིན་ནའི་ཁོ་རང་གིས་ད་ག་ནང་བཞིན་དེ་ཝང་དབྱི་སླེབས་པའི་སྐབས་ལ་ཡ་དེ་གས་ཀྱི་འབོད་སྒྲ་དེ་གས་ཡར་བསླང་དགོས་འདུག་ལབ་བྱས་ལབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་རྒྱ་གཉིས་ཀྱི་འབྲེལ་བ་གི་ཆ་ནས་ད་ལྟའི་གི་གནས་སྟངས་འདུག་བྱས་ཕར་བལྟས་བསྡད་པ་དང་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་འགྲོ་གི་རེད་བསམ་ཡ་དེ་འདྲའི་ཅིག་ངས་འདུག་བྱས་མཐོང་གི་མི་འདུག་འདིའི་སྒང་ལ་ཡ་ད་ལྟ་རིང་པོ་མ་ཐོགས་པ་ཡང་ཨ་མི་རི་ཀའི་ནང་ལ་ཡ་འོས་བསྡུ་འགྲོ་ཡག་གི་དུས་ཚོད་དེ་འདྲ་ཅིག་སླེབས་ཡོད་དུས་ཙམ་པ་འདིའི་སྐབས་ལ་ཡ་ཡང་རྒྱ་ནག་སྒང་ལ་ཡ་ ལངས་ཕྱོགས་འཛིན་སྟངས་དེ་འདྲས་མང་པོ་ཅིག་གི་སྒང་ནས་ཡང་འོས་བསྡུ་ལ་ཤུགས་རྐྱེན་ཐེབས་ཡོད་དུས་ཙམ་པ་དེ་ཨ་ནི་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་དེ་འདྲས་ངས་དེ་འདྲས་ཤུགས་ཆེན་པོ་དེ་འདྲས་གང་ཡང་མཐོང་གི་མི་འདུག་ལགས་སེ། ད་དོན་དག་གཞན་པ་དེ་ད་ཉེ་ཆར་ད་རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་གི་གློ་བུར་དུ་ད་སྙིང་གི་ནད་གཞི་གི་འོག་ལ་ད་དེ་འདྲ་འདས་གྲོངས་སུ་ཕྱིན་རེད་ཟེར་གནས་ཚུལ་ཅིག་ཐོན་ཡོད་རེད། ད་དེ་གནས་ཚུལ་དེ་ཁྱབ་སྤེལ་བྱས་མ་ཐག་ད་རྒྱ་ནག་ནང་ལོགས་ལ་མི་མང་མང་པོ་ཅིག་གིས་ཁོ་རང་ཚོའི་ད་སུ་སྒེར་གྱི་སྤྱི་ཚོགས་དྲ་ལམ་ཐོག་ལ་ད་མྱ་ངན་རྗེས་དྲན་ཞུ་ཡ་གི་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་གྱི་འདུག་ཅིག་མི་མང་དེ་ཚོ་གིས་དེ་འདྲ་མྱ་ངན་ཞུ་དགོས་ཡ་གི་ཅིག་རྒྱུ་མཚན་དེ་ག་རེ་ཡིན་ན། ཅིག་སྲིད་བློན་ཁོང་གིས་ཅིག་བྱས་རྗེས་དེ་འདྲ་རྒྱ་ཆེན་པོ་དེ་འདྲ་བཞག་ཡོད་ན། ད་ག་རང་རེད། ཁྱེད་རང་གིས་ཞུས་ནང་བཞིན་བྱས་ད་ཟླ་བ་10པའི་ཚེས་པ་27ཉིན་མོ་ང་ཚོ་མང་ཆེ་ལ་ཡ་གནས་ཚུལ་འདི་འབྱོར་བའི་སྐབས་ལ་ཡ་མི་མང་པོ་ཞིག་ལ་ཡ་ཧོབ་ད་ག་གསར་འགྱུར་འདི་སླེབས་ཤག་ད་ག་ག་རེ་ལབ་དགོས་རེད། ད་ལི་ཁེ་ཆང་ལ་དགའ་དྲགས་ནས་མ་རེད། ད་གནས་ཚུལ་འདི་འདྲ་ཐོན་ཡོང་བ་ད་ག་ཅིག་ཧོབ་ད་ག་གནས་ཚུལ་ཞིག་ཐོན་ཡོང་བ་ད་མི་ཚང་མ་ལ་ཡ་འདི་སྤྲད་ཤོག་འདྲ་བོ་ཞིག་སྤྲད་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕར་འདུག་བྱས་ཕྱི་མིག་ཞིག་བལྟས་ཡིན་པ་ཡིན་ན། ཨ་ནི་ལི་ཁེ་ཆང་ལ་ཡ་ག་རེ་བྱས་བྱས་ད་ལྟའི་ཆ་ལ་ཡིན་པ་ཡིན་པའི་གནས་ལ་མྱ་ངན་ཞུ་མཁན་དེ་འདྲ་མང་པོ་ཞིག་ཡོང་དང་ཡོང་བཞིན་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ལི་ཁེ་ཆང་གི་བྱེད་བབ་ལ་ཕར་བལྟས་ཡིན་པ་ཡིན་ན་ད་སྐབས་18པ་དང་སྐབས་19པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གྱི་གོ་གནས་ལེན་བསྡད་པའི་སྐབས་ལ་ཡ་ཨ་ནི་སྲིད་བློན་རིམ་པས་འདུག་བྱས་མར་བྱུང་ཡོད་རེད། སྲིད་བློན་རིམ་པའི་ནང་ལ་ཡ་ད་ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན་བྱེད་སྟངས་བྱེད་བབ་དང་ལས་འགན་འཁྱེར་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་ཡ་ང་ཡ་འདྲ་བོ་ཞིག་དབང་ཆ་དེ་གས་ཟིན་མ་ཐུབ་ཡ་ཞིག་ད་ག་ནང་བཞིན་པའི་ཨ་ནི་ཞི་ཅིན་ཕིང་ལ་ཡ་རྦད་དེ་དབང་ཆ་ཚང་མ་ཤོར་བ་བཞག་པའི་འགྲོ་ཆགས་བྱས་རྦད་དེ་ག་རེ་ལབ་དགོས་རེད། ཕྱི་སྲིད་དང་དཔལ་འབྱོར་གྱི་ལས་ཁུངས་ཀྱི་ལས་ཀ་མང་པོ་ཞིག་དངོས་གནས་བྱས་པ་ཡིན་ན་སྲིད་བློན་རང་གིས་བྱེད་དགོས་རེད། དེ་གས་ཚང་མ་ལ་ད་ཞི་ཅིན་ཕིང་ལ་དབང་ཆ་ཤོར་བྱས་ཨ་ནི་ལས་དོན་མང་པོ་ཞིག་སྒྲུབ་མ་ཐུབ་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་མང་པོ་ཞིག་གིས་ད་ལྟ་ཞི་ཅིན་ཕིང་གིས་དབང་ཆ་ཟིན་བསྡད་པའི་སྐབས་ལ་ཡ་ལི་ཁེ་ཆང་ལ་ཡ་དོན་དུ་མྱ་ངན་བྱེད་ཡག་གི་དེ་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ཞི་ལ་དེ་བདེ་པོ་མ་བྱུང་ཡ་དེ་འདྲ་མང་པོ་བྱུང་གི་ཡོད་རེད། ཨ་ནི་ཡིན་ནའི་མི་མང་ནང་ལོགས་ལ་ཡ་ལི་ཁེ་ཆང་ལ་དགའ་དྲགས་བྱས་དེ་འདྲས་བྱས་མྱ་ངན་ཞུ་གི་ཡོད་རེད་ལབ་བཞག་པ་ད་ག་ཡང་དེ་འདྲས་མ་རེད་ཟེར་ནས་འགྲེལ་བརྗོད་བྱེད་མཁན་མང་པོ་ཡོད་རེད། དེ་བྱེད་དགོས་ཡ་རྒྱུ་མཚན་དེ་ཞི་ཅིན་ཕིང་གིས་ད་ལྟའི་སྟངས་འཛིན་བྱས་བཞག་པའི་རྒྱལ་ཁབ་ཀྱི་སྒྲོམ་གཞི་དེའི་འོག་ལ་ཡ་མི་མང་ལ་ཡ་བདེ་སྡུག་ལ་ཡ་བསམ་བློ་ཅིག་གཏོང་གི་མེད་པ་དང་མི་མང་གིས་རྦད་དེ་ད་ཞི་ཅིན་ཕིང་ལ་ཡ་ཨ་ནི་འདོད་པ་མེད་པ་དང་མི་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་སྟོན་ཡ་ཆེད་དུ་ཨ་ནི་ད་རིང་འདི་ད་དེ་མྱ་ངན་ཞུ་ཡ་གི་དེ་བེད་སྤྱོད་བཏང་བའི་བཟོ་འདྲ་དེ་འདྲས་ཆགས་པ་རེད་ཟེར་ནས་འགྲེལ་བརྗོད་མང་པོ་ཞིག་འདུག་ངས་ཨ་ནི་ལངས་ཕྱོགས་དེའི་སྒང་ལ་ཡ་བསྡད་ན་འགྲིག་གི་འདུག་བསམ་གྱི་འདུག་ལགས་སེ། ད་སྲིད་བློན་ད་འདས་པོ་ཁོང་རང་གིས་ད་སྤྱིར་བཏང་ཞི་ཅིན་ཕིང་དང་ད་ནད་ཡམས་གཙང་སེལ་གྱི་སྲིད་བྱུས་དང་ཏོག་ཙམ་ལྟ་ཚུལ་མ་འདྲ་བ་འཛིན་མཁན་ཅིག་ཡིན་ས་རེད། ད་ཁོ་རང་གིས་ད་ང་དེ་དྲན་པ་ལ་2020ལོ་ཡིན་པ་ཡོད་པ། ད་རྒྱ་ནག་གི་ཅིག་ད་小康社会ཟེར་ཡ་དེ་ད་ཞེ་པོ་ཅིག་ཁོ་རང་ཚོ་སྦིར་དྲག་དྲག་དྲིལ་བསྒྲགས་ཞེ་པོ་བྱེད་ཁ་ཁོ་རང་གིས་ད་རྒྱ་ནག་ནང་ལོགས་ལ་མི་དུང་ཕྱུར་6ལ་ད་ཡོང་སྒོ་དེ་སྒོར་མོ་1000མ་གཏོགས་ཡོད་མ་རེད་ཟེར་དེ་འདྲ་སྐད་ཆ་དྲང་མོ་ཀོ་རེ་ཀོ་རེ་བཤད་གི་འདུག་དེ་ཡིན་དུས་དེ་ལ་དེ་ཚེ་མི་མང་ཚོ་གིས་ད་ཅིག་དགའ་པོ་བྱེད་ཡ་དང་རྗེས་སུ་ཡི་རང་ཡ་དེ་གི་རྒྱུ་མཚན་ཅི་ཡོད་རེད་བསམ་གི་འདུག་མི་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་ད་དེ་ཡིན་ནའི་ད་ཁོ་རང་གིས་ད་ལྟ་ད་ལོ་གི་སྤྱི་ཟླ་3པ་ནང་ལོགས་ལ་ཁོ་རང་གོ་གནས་ནས་ད་རྩ་དགོངས་ཞུས་ཚར་ར། རེད། ད་ཡིན་ནའི་ཁོ་རང་ད་ལྟ་འདས་གྲོངས་སུ་ཕྱིན་ན་རྒྱ་མི་གིས་དེ་འདྲ་གཞུང་གི་ངོས་ནས་ཅིག་དམ་དྲག་བྱེད་དགོས་ཡ་དང་མྱ་ངན་ཞུ་མཁན་དེ་ཚོ་ལ་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་དམ་དྲག་བྱེད་ཡ་དང་ཅིག་ན་ད་འོག་གི་མཆན་དང་དེ་ཚོ་ཚང་མ་ནག་སུབ་གཏོང་དགོས་ཡ་དེ་རྒྱུ་མཚན་ཁོ་ཚོ་ག་རེ་བཤད་ཀྱི་ཡོད་ན། རྒྱ་མི་བྱུང་། ལགས་སེ། དང་པོ་དེ་ཁྱེད་རང་གིས་ཞུས་པ་ནང་བཞིན་བྱས་ད་ལི་ཁེ་ཆང་གི་བྱེད་བབ་ཀྱི་ཆ་ནས་བཤད་པ་ཡིན་ན་རྒྱལ་ཁབ་ཀྱི་ད་སྲིད་བློན་བྱས་པའི་སྐབས་ལ་ཡ་སྐད་ཆ་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་རྗེས་དཔལ་འབྱོར་ཉམས་རྒུད་ལབ་ནས་ལས་དཔལ་འབྱོར་གྱི་གནས་སྟངས་སྡུག་པོ་ཆགས་པའི་སྐབས་དེ་འདྲ་ཅིག་ལ་ཡ་ཞི་ཅིན་ཕིང་གིས་ད་རྒྱ་ནག་རྦད་དེ་སྟོབས་འབྱོར་ཆེན་པོ་ཆགས་ཡོད་པ་དང་ཤུགས་ཆེན་པོ་ཆགས་ཡོད་པ། ཨ་ནི་རྒྱ་ནག་མ་འོངས་པ་ཨ་ནི་འཛམ་བུ་གླིང་མི་མང་གི་སྣེ་ཁྲིད་ནས་ཀྱི་འདྲས་ཀྱི་གནས་བབ་བཤད་བསྡད་པའི་སྐབས་དེ་བ་ཅིག་ལ་ཡ་ཨ་ནི་ལི་ཁེ་ཆང་གིས་སྐད་ཆ་དེ་འདྲས་བཤད་པ་ར། ད་རྒྱ་ནག་ནང་ལོགས་ལ་ཡ་མི་མང་ལ་ཆ་བཞག་པ་ཡིན་པ་ཡིན་ན་མི་མང་དུང་ཕྱུར་6ལྷག་ཙམ་གྱི་ད་རེས་ཀྱི་དེ་དངུལ་དེ་ད་སྒོར་མོ་ཨ་མི་རི་ཀའི་སྒོར་མོ་150ཙམ་གྱི་དེ་ག་ཙམ་གྱི་མི་ཆོས་རག་ཡོད་མ་རེད་ཟེར། དེ་འདྲས་ཡིན་དུས་ཙམ་པ་དེ་གས་ཀྱི་གནས་སྟངས་ཡར་རྒྱས་གཏང་དགོས་ཡ་ད་ད་ག་ནང་བཞིན། བསྒྱུར་བཅོས་སྒོ་དབྱེ་བྱས་པའི་ནང་བཞིན་དེ་ཨ་ནི་ང་ཚོས་རྒྱུག་ཆུ་དེ་མི་འདུག་མ་བཟུང་ནས་ལྟག་ལོག་རྒྱག་ཡ་ཡོད་མ་རེད་ལབ་བྱས་དེ་འདྲས་ཀྱི་སྐད་ཆ་འདྲས་བཤད་ཡོད་རེད། ཡིན་པ་ཡིན་ནའི་ད་དེང་གི་ངས་གོང་ལ་ཞུས་པ་ནང་བཞིན་བྱས་སྐབས་18དང་19གི་སྲིད་བློན་གྱི་བརྒྱུད་རིམ་ལོ་བསྡོམས་ན་དེ་གའི་ནང་ལ་ཡ་ཨ་ནི་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ལ་ཡ་རྦད་དེ་ཤོར་བའི་བཟོ་འདྲ་བྱས་བྱས་ཨ་ནི་ལས་ཀ་ག་ནས་རྦད་དེ་ཡ་ལན་འདྲ་བོ་ཞིག་སློག་ཐུབ་ཡོད་མ་རེད། འདི་ཡིན་དུས་ཙམ་པ་དེང་གི་ཁྱེད་རང་གིས་རྩ་དགོངས་ཞུས་པ་རེད། ལི་ཁེ་ཆང་རྩ་དགོངས་ཞུས་པ་རེད་ལབ་ནས་ད་ཟླ་བ་3པའི་ནང་མ་འགྲོ་རང་འགྲོ་ཆགས་བྱས་ཞི་ཅིན་ཕིང་གིས་དཔོན་པོ་གཞན་པའི་དེ་ག་བསྐོས་ཡོང་དུས་ཙམ་པ་ད་ཁོ་མ་འགྲོ་རང་འགྲོ་འདྲ་བོ་ཆགས་པ་རེད་པ། དེ་འདྲ་ཡིན་དུས་ཙམ་པ། དེ་འདི་འདྲ་ཡིན་དུས་ཙམ་པ་ད་ལི་ཁེ་ཆང་ལ་ཡ་ག་རེ་ལབ་དགོས་རེད། གང་ལྟར་གདེང་འཇོག་དང་འདི་འདྲ་གི་ཆ་ནས་ལྟ་སྟངས་འདྲ་མི་འདྲ་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་ལི་ཁེ་ཆང་ལ་ཡ་མྱ་ངན་ཞུ་ཡག་གི་རྒྱུ་མཚན་གཙོ་བོ་དེ་དེང་གི་ངས་གོང་ལ་ཞུས་པ་ནང་བཞིན་བྱས་བྱས་རྒྱ་ནག་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་འཛིན་སྐྱོང་འོག་ལ་ཡ་ད་ལྟ་སྟངས་འཛིན་བྱས་བཞག་པའི་སྡུག་སྦྱོང་དང་མནར་གཅོད་བྱེད་ཡག་དེ་དཔེ་ཚད་ལས་འདས་པ་སོང་དུས་ཞི་ཅིན་ཕིང་ལ་ཡ་ཁ་ཐུག་ཡ་ལན་སློག་མ་ཐུབ་བྱས་གོ་སྐབས་དེ་འདྲ་ཞིག་གི་སྒང་ལ་ཡ་ཨ་ནི་གོ་སྐབས་ཟིན་བྱས་ཨ་ནི་མཚོན་དོན་དུ་མ་བཟུང་ནས་ཞི་ཅིན་ཕིང་ལ་སྟོན་ཡག་ཆེད་དུ་རེད་བསམ་གྱི་འདུག་འདི་ནས་ཕྱོགས་གཞན་པའི་ཅིག་ནས་ད་ལྟ་རྒྱ་ནག་གཞུང་གིས་དམིགས་བསལ་གྱི་དེའི་སྒང་ལ་དམ་དྲག་བྱེད་ཡག་དེ་འདྲ་མང་པོ་ཞིག་སྐད་ཆ་ཡོང་བསྡད་ཤག་དཔེ་ཆ་བཞག་པ་ཡིན་ན་ཊུའི་ཊར་དྲ་རྒྱའི་སྒང་ལ་ལི་ཁེ་ཆང་ལ་ཡ་ཅིག་མྱ་ངན་གུས་འདུད་བྱེད་ཡག་གི་ཚིག་དེ་འདྲས་ད་ནི་དེ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ནང་ཡོང་རྒྱུ་དེ་ག་ལས་བཀག་སྡོམ་བྱས་བཞག་པའི་འདྲའི་སྐད་ཆ་འདུག་ཨ་ནི་དེ་ནས་དེའི་མ་ཚད་རྒྱ་ནག་ནང་ལོགས་ཀྱི་དཔོན་རིགས་ཁག་ནང་ལ་ཡང་མྱ་ངན་གྱི་ལས་འགུལ་དང་དེ་འདྲའི་ནང་ལ་ཡང་མཉམ་ཞུགས་བྱེད་ཆོག་མེད་ལབ་ཡག་གི་བཀག་སྐྱིལ་འདྲ་བཏང་བཞག་པའི་དེ་འདྲའི་སྐད་ཆ་ཡོང་གི་འདུག་དེ་འདྲ་ཡིན་དུས་ཞེད་དགོས་ཡག་གི་རྒྱུ་མཚན་ག་རེ་ལབ་ཡིན་ན་1989འི་སྐབས་ལ་ཡ་ད་ཧུ་ཡའོ་པང་འདས་གྲོངས་ཕྱིན་པའི་སྐབས་ལ་ཡ་དྲུག་བཞིའི་དོན་རྐྱེན་བྱུང་ཡག་གི་རྐྱེན་རྩ་འདྲ་བོ་དེ་འདི་ཆགས་པ་རེད་ཅེས་ལབ་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་གནས་སྟངས་ཅིག་ཡང་བསྐྱར་ཆགས་ཡོང་པ་ཡིན་ན་རྒྱ་ནག་སྟོབས་སྐྱོ་ལོག་ཡག་གི་ཉེན་ཁ་ཡོད་རེད་པ། དེ་ཡིན་དུས་རྒྱ་ནག་གཞུང་གིས་ད་ལྟའི་བཀག་སྡོམ་བྱེད་དགོས་ཡ་ད་བཀའ་རྒྱ་འཐེན་དགོས་ཡ་གི་རྒྱུ་མཚན་ནི་དེ་ཡ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ལགས་སེ། ད་རྒྱ་ནག་ནང་ལོགས་ལ་ད་རྒྱ་ནག་གི་ད་གནད་དོན་སྐོར་ལ་དབྱེ་ཞིབ་བྱེད་མཁན་མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ད་ལི་ཁེ་ཆང་འདས་གྲོངས་སུ་ཕྱིན་པ་དེ་གིས་ད་རྒྱ་ནག་གི་ད་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་ཅིག་ཡོད་ར། ད་ལོ་30ལྷག་གི་རིང་ལ་ད་དེ་གི་ཅིག་དུས་སྐབས་དེ་ཡོངས་སུ་མཇུག་སྒྲིལ་ཡ་གི་དེ་འདྲ་གི་མཚོན་གྱི་ཡོད་རེད་ཟེར་གྱི། དེ་ཁྱེད་རང་དེ་ཐད་ལ་དགོངས་ཚུལ་ག་རེ་ཡོད། དེ་དེ་འདྲས་ཆེ་མ་རེད་ལབ་ནས་མ་འགྲིག་ཡ་འདྲ་བ་ཞིག་ཡོད་རེད། ད་ཡིན་ནའི་ལས་འདི་ལི་ཁེ་ཆང་གི་བྱེད་བབ་དང་ལི་ཁེ་ཆང་གི་ལས་ཀ་བྱེད་བཞག་རྒྱུ་རྦད་དེ་ཡག་དྲགས་བྱས། ཨ་ནི་ད་ལྟའི་ག་རེ་ཟེར་བསྒྱུར་བཅོས་སྒོ་དབྱེ་འདི་སྒོ་རྒྱབ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་རེད། དེ་ངས་འདུག་བྱས་མཐོང་གི་མི་འདུག་བསྒྱུར་བཅོས་སྒོ་དབྱེ་དེ་བྱུང་བའི་རྗེས་ལ་ཡ་ད་1989ལོ་ལ་ཡ་ཐེ་ནན་མེན་གྱི་གནམ་བདེ་སྒོ་མོའི་གི་ཐང་ཆེན་གྱི་གནད་དོན་ཆེན་པོ་དེ་ལྷག་པ་རེད་པ། དེའི་རྗེས་ལ་ཡང་མི་མང་མང་པོ་ཞིག་ཁ་བཙུམ་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན་དཔལ་འབྱོར་གྱི་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་པ། དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཞིག་ཆགས་པ་དང་དེའི་རྐྱེན་པས་ནི་མིའི་རང་དབང་ལས་རང་དབང་མ་བྱུང་ནས་མ་བྱུང་དཔལ་འབྱོར་གྱི་ཡར་རྒྱས་དེ་དེ་གའི་ཚིག་གི་ང་ཚོ་ལ་ཡ་འཚོ་བའི་ཐོག་ནས་དཀའ་ངལ་དེ་གའི་མེད་པ་ཡིན་པ་ཡིན་ན་འགྲིག་གི་འདུག་ལབ་བྱས་ད་རང་དབང་བཙོང་ཚར་བཞག་པའི་གནས་སྟངས་འདྲ་བོ་ཞིག་ཆགས་པ་རེད་པ། དེ་ཡིན་དུས་ཙམ་པ་ད་འདུག་བྱས་ཕར་ཞིག་བལྟས་བསྡད་པ་ཡིན་ན་ལི་ཁེ་ཆང་གི་བྱེད་བབ་ཀྱི་སྒང་ནས་དེང་གི་སྐད་ཆ་བཤད་པ་ནང་བཞིན་བྱས་བྱས་ཁོ་རང་འདོད་པ་ཡོད་ཡ་དེ་ད་བསྒྱུར་བཅོས་སྒོ་དབྱེ་ལ་ཡ་འདོད་པ་ཡོད་ནའི་དེ་འདྲ་རེད། ཡིན་ནའི་ལས་ཁོ་རང་གི་སྐབས་ལ་ཡ་བསྒྱུར་བཅོས་སྒོ་དབྱེ་སྒང་ལ་ཡ་དེ་ལྟ་བུ་གི་ཡང་ག་རེ་ལབ་དགོས་རེད། བྱས་རྗེས་དེ་འདྲ་བཞག་ཐུབ་ཡོད་རེད་ཟེར་ན་ད་དབང་ཆ་ཚང་མ་ལོག་ཞི་ཅིན་ཕིང་ལ་ཤོར་བཞག་དུས་ཙམ་པ་བྱས་རྗེས་དེ་འདྲ་བཞག་ཡོད་རེད་ལབ་ཡ་དེ་འདྲ་མཛུབ་གུ་བཙུགས་བསྡད་ཡ་དེ་འདྲ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་དེང་གི་གསུངས་པ་ནང་བཞིན་བྱས་བྱས་བཀའ་མོལ་གནང་བཞག་རྒྱུ་དེ་གས་དེ་འདྲས་དེ་འདྲས་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་དབྱང་ཅན་ལི་གིས་དེ་སྔོན་ལ་ཡ་རྩོམ་ཞིག་བྲིས་ཤག་འདིའི་ནང་ལ་ཡ་སྙིང་ཆེན་པོ་ཞིག་བྲིས་བསྡད་ཤག་ད་ལྟ་སྡོམ་འདྲ་བོ་ཞིག་བརྒྱབ་ཡོང་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ནི་ད་བསྒྱུར་བཅོས་སྒོ་དབྱེ་ལ་གནས་མི་འདུག་དཔལ་འབྱོར་གྱི་ཡར་རྒྱས་བཏང་བྱས་ནི་ཁྱེད་རང་ལ་ཡ་རང་དབང་ང་ཚོ་ལ་ཡ་སྤྲད་དགོས་རེད་ཟེར་ཡག་གི་བསམ་བློ་དེ་མགོ་སྐོར་གཡོག་ཡག་གི་ཐབས་ཇུས་བཏང་ཡག་ཤོར་བ་དེ་དུས་ཚོད་དེ་མཇུག་སྒྲིལ་རེད། དེ་ལབ་དུས་ཙམ་པ་ད་ད་ལྟ་བསྒྱུར་བཅོས་སྒོ་དབྱེ་གི་དུས་ཚོད་དེ་ཚད་བཞག་ས་གཉིས་སྒང་ལ་བཞག་ན་འགྲིག་གི་ཡོད་རེད་ཟེར། དཔལ་འབྱོར་གྱི་ཡར་རྒྱས་དང་རང་དབང་གི་མིའི་རང་དབང་གི་ཚད་གཞི་དེ་ག་གི་ཟིན་མིན། དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་བྱེད་དུས་རང་དབང་མི་དགོས་ཟེར་ཡག་གི་ཚད་གཞི་དེ་ཅིག་དང་དེ་འདྲས་ཀྱི་བཞག་ཡག་ཅིག་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་དཔལ་འབྱོར་རྦད་དེ་ཉམས་རྒུད་འགྲོ་བསྡད་བྱས་རྒྱ་ནག་ནང་ལོགས་ལ་ཡ་དཔལ་འབྱོར་དེ་གི་ཟིག་གི་ལྟ་སྟངས་གནས་སྟངས་ཡག་པོ་ཆགས་ཡོད་མ་རེད། ད་ད་ལྟ་ཁང་པའི་ཚོང་ཁང་གི་སྒང་ཆ་བཞག་པ་ཡིན་པའི་ནས་རེད། ལས་མེད་ཀྱི་སློབ་ཕྲུག་དེ་གའི་ཆ་བཞག་པ་ཡིན་པའི་ནས་རེད། དཔལ་འབྱོར་གྱི་གནས་སྟངས་ད་ཉམ་ཐག་པོ་ཉམ་ཐག་པོ་ལབ་ནས་ལས་རྦད་དེ་སྔོན་མ་ནང་བཞིན་གྱི་བཟོ་ལྟ་དེ་ཁྱོན་ནས་རང་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་བསྒྱུར་བཅོས་སྒོ་དབྱེ་གི་གནས་བབ་དེ་ལ་ཡ་ད་མཇུག་སྡོམ་བརྒྱབ་པ་རེད་ལབ་ནས་ལས་མ་འགྲིག་ཡ་མེད་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ལགས་སེ། ད་དེ་རིང་ཁ་སང་ད་ཞི་ཅིན་ཕིང་ཁོ་རང་ད་ཚོགས་ཆེན་20པ་འགོ་ནས་འགོ་བཙུགས། ད་ཁོ་རང་གི་ད་དུས་ཡུན་གསུམ་པ་དེ་འགོ་བཙུགས་བྱས་ད་ལས་གནས་གནད་ཡོད་མི་སྣ་ཚང་མ་ཁོ་རང་གི་ད་དགའ་པོ་ཉེ་པོ་ཚང་མ་བཞག་བསྡད་ཡོད་ར། ཡིན་ན་ཡིན་ནའི་ད་ཚོགས་ཆེན་20གི་ད་མཇུག་བསྡོམས་མཛད་སྒོ་ཐོག་ལ་ད་ཁོ་རང་གི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་གིས་བཙན་པོའི་སྒོ་ནས་ཚོགས་ར་ཕྱི་ལ་བཙན་ཁྲིད་བྱེད་ཡ་དང་། དེ་གཞུག་གུ་དེ་ལ་ད་རྒྱ་ནག་གི་ཕྱི་སྲིད་དཔོན་པོ་ཆིན་ཀང་ཡིན་ན་རེད། རྒྱལ་སྲུང་དཔོན་པོ་ད་ལི་ཧྲང་ཧྥུ་ཡིན་ན་དེ་ཚོ་དང་པོ་ཅིག་གར་སོང་ཆ་མེད་ཆགས། དེ་ནས་ག་ལེ་ག་ལེ་ཅིག་ལས་གནས་ནས་མར་ཕྱིར་འབུད་བཏང་ཡ་དེ་འདྲ་གནས་ཚུལ་མང་པོ་བྱུང་གི་འདུག་ད་དེ་འདྲ་བསམ་ཡུལ་ལས་འདས་པའི་གནས་ཚུལ་དེ་གཅིག་རྗེས་གཉིས་མཐུད་མང་པོ་ཞིག་བྱུང་གི་འདུག་དེ་ཚོ་ལ་ཅིག་རྒྱ་ནག་དམར་ཤོག་ནང་ཁུལ་ལ་ཆབ་སྲིད་ནག་པོ་འཁྲབ་སྟངས་ཅིག་ཡོད་ར། དེ་ཚོ་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་ལྟ་སྟངས་འདྲ་དེ་འདྲ་ག་འདྲ་ཡོང་གི་ཡོད་ན། རྒྱལ་སྤྱིའི་སྤྱི་ཚོགས་ནས་ལྟ་སྟངས་དམིགས་བསལ་ དེ་རེད་ཕ་གི་རེད་ཟེར་ཡ་མི་འདུག་དེ་ཡིན་ནའི་ལ་འདི་གང་འགྲེལ་བརྗོད་བྱེད་མཁན་མང་པོ་འདུག་དམིགས་བསལ་གྱི་ད་ལྟ་ཆིང་ཀང་གི་གནད་དོན་ཐོན་པའི་སྐབས་ལ་རེད། ལི་ཧྲང་ཧྥུ་གི་གནད་དོན་ཐོན་པའི་སྐབས་ལ་ཡ་དེ་ལ་ཡ་ད་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་དཔེ་མང་པོ་ཡོང་གི་འདུག་རྒྱ་ནག་ནང་ལོགས་ཀྱི་ཕྱི་ལོགས་ལ་ཡ་བྱོལ་བཞག་པའི་རྒྱ་རིགས་ཀྱི་ད་ལྟའི་འདིའི་སྒང་ལ་ཡ་ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ཡང་ཕྱི་རྒྱལ་གྱི་འདིའི་སྒང་ལ་ཡ་ཉམས་ཞིབ་བྱེད་མཁན་ཡིན་པ་ཡིན་ནའི་རེད། ཚང་མས་འདིའི་སྒང་ལ་ཡ་འགྲེལ་བཤད་རྒྱབ་སྟངས་མ་འདྲ་དཔེ་མང་པོ་ཡོང་འདུག་ཡིན་ནའི་ལས། རྒྱ་ནག་གི་གནད་དོན་སྒང་ལ་ཡ་དཔྱད་ཞིབ་བྱེད་པའི་སྐབས་ལ་ཡང་ང་ཚོ་མཁྱེན་དགོས་ཡ་དེ་གཙོ་བོ་དེ་ག་རེ་རེད་ལབ་ཡིན་ན། རྒྱ་ནག་གི་ཆབ་སྲིད་དེ་དཔེ་བུ་སུ་དོག་པོ་བྱས་བྱས་ཕྱི་ལོགས་ལ་ཡ་མངོན་གྱི་ཅིག་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཕྱི་ལོགས་ལ་མི་ཚང་མས་ད་གནས་ཚུལ་བྱུང་བཞག་ཚར་བའི་རྗེས་ལ་ཡ་མ་ཅོ་དེ་ལ་ཡ་ག་རེ་ལབ་དགོས་རེད། དཔྱད་ཞིབ་ལབ་ནས་མི་འདུག་དཔྱད་གཏམ་འདི་འདྲ་ཞེ་དྲག་གླེང་ཐུབ་ཡོད་མ་རེད། ག་ཅི་ལབ་ཡིན་ན། ག་འདྲས་ཆགས་མ་ཆགས་ཀྱི་གནས་སྟངས་དེ་ཁྱོན་ནས་རང་འདུག་ཅེས་ཚོད་དཔག་བྱེད་ཐུབ་ཡ་ཁག་པོ་ཞིག་རེད་པ། བྱས་དེ་ཡིན་དུས་ཙམ་པ། རྟོག་བཟོ་མང་པོ་ཞིག་མཉམ་དུ་ཐོན་ཡོང་གི་ཡོད་རེད། ད་དཔེ་ཆ་བཞག་ན་ད་ལྟ་ལི་ཁེ་ཆང་གི་ཤི་རྐྱེན་དེ་ལས་ཁོ་རང་བཞིན་གྱིས་ཤི་བ་རེད། ཡང་འདིའི་སྐབས་ལ་ཡ་རྐང་བཙུགས་ནས་ཡང་མིས་བཟོས་བྱས་ཤི་བ་རེད་ཟེར་ཡག་གི་སྐད་ཆ་འདི་འདྲའི་རྟོག་བཟོ་བྱེད་མཁན་འདི་འདྲའི་མང་པོ་ཞིག་སླེབས་ཡོང་གི་འདུག་འདི་འདྲ་ཡིན་དུས་ཙམ་པ་རྒྱ་ནག་གི་གནས་བབ་སྒང་ལ་གནས་ཚུལ་རེ་རེ་བྱུང་ཚར་བའི་རྗེས་ལ་ཡ་ད་ག་འདྲས་ག་འདྲས་ཆགས་འདུག་ལ་ཡ་འདི་སྒང་ལ་ཡ་བསམ་བློ་བཏང་ཡ་མ་ཆོག་ཨ་ནི་འདི་འདྲས་ཀྱི་ག་རེ་ལབ་དགོས་རེད། ཚོད་དཔག་བྱེད་ཡ་ད་འདི་འདྲས་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་རྒྱ་ནག་ནང་ལོགས་ལ་ཡ་དཔོན་རིགས་ཀྱི་ཁག་ནང་ལ་ཡ་ད་ལྟའི་གི་དཔོན་རིགས་ཕབ་བཞག་རྒྱུ་ད་འདི་འདྲས་མང་པོ་ཞིག་གི་གནས་ཚུལ་ཐོན་ཡོང་དུས་ཙམ་པ་རྒྱ་ནག་གི་ཆབ་སྲིད་ཀྱི་སྡིངས་ཆ་དེ་ག་འདྲས་ཅིག་ཆགས་འདུག་བསམ་ཡ་ཅིག་འདི་འདྲས་ཅིག་མི་ཚང་མ་ལོག་ལ་ཡ་སྣང་བ་སྦྱིན་ཡོད་རེད། དམིགས་བསལ་གྱི་ལི་ཧྲང་ཧྥུ། ཆིང་ཀང་དེའི་ནང་ནས་དཔོན་རིགས་མང་པོ་ཅིག་ཞི་ཅིན་ཕིང་གི་ཁོ་རང་གི་མི་ཡིན་པས་མ་ཚད་ཁོ་རང་གི་ཡ་མི་གོ་གནས་དེ་མ་བཟུང་ནས་རྦད་དེ་གོ་གནས་རིམ་པ་གསུམ་འདྲ་ཡར་སྤར་བཞག་བྱས་འདུག་བྱས་ཡར་བཞག་བཞག་རྒྱུ་དེ་གས་ཨ་ནི་ཧོབ་ཏེ་ག་འདུག་བྱས་གཡུག་ཆོག་ཆོག་དེ་འདྲ་ཆགས་ཡོང་པ་ད་རྒྱ་ནག་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་ཡོད་འདུག་ཟེར་ཡ་དེའི་སྒང་ལ་ཡ་དོ་སྣང་དང་དེའི་སྒང་ལ་ཡ་བསམ་ཚུལ་བཏོན་གནང་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་དབང་ཆ་གཅིག་སྡུད་བྱས་ཡོད་པ་ཡིན་པའི་གནས་ལས་མང་པོ་ཅིག་གིས་ལབ་ཡ་བྱས་པ་ཡིན་པའི་གནས་དཔོན་རིགས་འོག་གི་དཔོན་རིགས་ནང་ལོགས་ལ་ཡ་ཕར་ཚུར་མི་དགའ་ནས་བྱེད་མཁན་ད་དེ་འདྲ་མང་པོ་ཞིག་བྱུང་བསྡད་ཡོད་རེད་ལབ་བྱས་ཚོད་དཔག་བྱེད་མཁན་དེ་འདྲ་མང་པོ་བྱུང་གི་འདུག་དེ་ཡིན་དུས་ཙམ་པ་ད་ཆབ་སྲིད་ཀྱི་གནས་སྟངས་སྒང་ནས་རྒྱ་ནག་གི་ཆབ་སྲིད་གནས་སྟངས་འདི་བཤད་ན་བཤད་ཁག་པོ་ད་ཨ་ནི་ཚོད་དཔག་བྱས་པ་ཡིན་ན་བྱེད་ཁག་པོ་དེ་འདྲས་ཅིག་གི་གནས་སྟངས་རེད་ཤག་ལགས་སེ། ད་ང་གཉིས་ད་དྲི་བ་མཐའ་མ་དེ་ཡིན། ད་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན་ད་ལི་ཁེ་ཆང་འདས་གྲོངས་སུ་ཕྱིན་ཚར་ཁ་ད་མི་མང་ཚོ་གི་མྱ་ངན་ཞུ་ཡ་གི་ད་དེར་ཁ་སང་དེའི་ཐད་ལ་གླེང་སློང་དང་ད་དེ་འདྲ་གི་ཁོར་ཡུག་ཅིག་ཆགས་བསྡད་ཡོད་ར། རྒྱ་ནག་ནང་ལོགས་ལ་དེ་གི་ཅིག་ཞི་ཅིན་ཕིང་སྒེར་གཅོད་ཀྱི་སྲིད་དབང་དེ་ལ་ཅིག་ཉེན་ཁ་འདྲ་པོ་ཅིག་དེ་འདྲ་ཅིག་འཕྲད་སྲིད་ཀྱི་རེད་པས། ག་འདྲ་ཡིན་ན། དེ་ལ་ཡ་འགྲེལ་བཤད་རྒྱབ་མཁན་མང་པོ་འདུག་དང་པོ་ལི་ཁེ་ཆང་གྲོངས་པའི་བར་གྲོངས་ཚར་ལ་མ་ཚར་སྐབས་ལ་ཡ་ཨ་ནི་དཔྱད་གཏམ་སྤེལ་མཁན་མང་པོ་དང་ཨ་ནི་དེའི་སྒང་ཞིབ་འཇུག་བྱེད་མཁན་མང་པོ་གིས་ལི་ཁེ་ཆང་གིས་འདས་པའི་མཛད་རྗེས་བྱས་རྗེས་བཞག་ལབ་དགོས་ར། བྱས་རྗེས་བཞག་རྒྱུ་དང་དེ་ག་ལ་བལྟས་ཡོད་པ་ཡིན་ན་མི་མང་པོ་གིས་ཁོ་ལ་མཐོང་བཞག་བྱས་ཨ་ནི་རྒྱ་ནག་ནང་ལ་ཡ་འགྱུར་བ་འགྲོ་ཡག་གི་གནས་བབ་དེ་འདྲ་ཡོང་སྲིད་རེད་མ་རེད་ཟེར་ཡ་དེ་འདྲའི་སྒང་ལ་ཡ་ཕལ་ཆེར་ཡོང་གི་མ་རེད་ལབ་མཁན་མང་པོ་ཞིག་བྱུང་སོང་། དེ་ཡིན་པ་ཡིན་ནའི་ལས་འདི་བྱས་ནས་ཡང་མྱ་ངན་ཞུ་མཁན་གྱི་ལས་འགུལ་འདི་འདྲ་མང་པོ་རབ་དང་རིམ་པ་མང་པོ་ཞིག་བྱུང་བྱས་ད་དུང་ཡིན་པ་ཡིན་ནའི་བྱུང་བཞིན་པ་རེད་པ། ཨ་ནི་འདིའི་སྒང་ལ་ཡ་ཕྱི་ལོ་1989ལོར་ཐེ་ནན་མེན་སི་ཀོ་ཝེར་གྱི་ད་ལྟ་ང་ཚོས་གནམ་བདེ་སྒོ་མོའི་ཐང་ཆེན་གྱི་ལས་འགུལ་འདི་བྱུང་པའི་སྐབས་ལ་ཧུའུ་ཡའོ་པང་འདས་གྲོངས་ཕྱིན་ཚར་བའི་རྗེས་ལ་ཟླ་བ་གཉིས་ཀྱི་རྗེས་ལ་ཡ་ནི་རྦད་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཞེས་ལབ་འདུག་དེ་ཡིན་དུས་ཙམ་པ་བཤད་ཚོད་ཁག་པོ་ཞེ་པོ་རེད་བསམ་གྱི་འདུག་རྦད་དེ་རྒྱ་ནག་ནང་ལ་ཡ་གནས་ཚུལ་འདི་འདྲ་ག་གེ་ལི་ཁེ་ཆང་གིས་གྲོངས་པའི་རྐྱེན་གྱིས་མྱ་ངན་ཞུས་པའི་དེའི་བརྒྱུད་རིམ་གྱི་རྗེས་ནས་ཨ་ནི་ཡང་རྒྱ་ནག་སྟོབས་སྐྱོ་ལོག་ཡག་གི་གནས་སྟངས་འདི་འདྲ་ཡོང་གི་རེད་པས་ཟེར་ཡོང་གི་མ་རེད་ལབ་བྱས་ཏག་ཏག་ཞིག་ཞུ་ཐུབ་ཡ་དེ་ཁག་པོ་རེད་དེ། ཡོང་གི་རེད་ལབ་བྱས་བཤད་ཡ་དེ་ཁག་པོ་རེད་བསམ་གྱི་འདུག་ད་དེ་གནས་ཚུལ་འདི་ག་འདྲས་བྱས་ཡོང་འགྲོ་གི་འདུག་ཨ་ནི་གནས་ཚུལ་འདི་རྒྱ་ནག་ནང་ལ་ཡ་ད་ལྟ་མྱ་ངན་གྱི་ལས་འགུལ་འདི་མུ་མཐུད་བྱས་ག་འདྲས་ཅིག་ལ་ཡ་ཆགས་ས་རེད་དེ་མུ་མཐུད་བྱས་ལྟ་དགོས་ཡ་ཞིག་ཆགས་རེད་བསམ་གྱི་འདུག་ལགས་སེ། ད་དེ་རིང་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ལགས་སེ། དེ་རིང་ཚུལ་ཁྲིམས་ལགས་ནས་ད་རྒྱ་ནག་ནང་གི་ཆབ་སྲིད་ཀྱི་གནས་སྟངས་དང་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།